ལགས་སོ། ལྷན་རྒྱས། ད་རིང་གི་འཛིན་གྲྭ་འགོ་བཙུགས་ཀྱི་ཡིན། ད་རིང་ང་ཚོ་སློབ་ཚན་34དང་35གཉིས་ལྟ་གི་ཡིན། སློབ་ཚན་34པ་དེ་ནང་ལོགས་ལ་ང་ཚོས་ཀྱི་I have to ལབ་ཨིན་ཇི་ནང་ལོགས་ལ་འདི་སྐད་ཆ་དེ་ག་དུས་བེད་སྤྱོད་བྱེད་དགོས་ཡོད་རེད། ང་ཚོས་ཀྱི་ང་འདི་ཡིན་གཅིག་བྱེད་དགོས་ཡོད་ལབ་ཀྱི་ཡོད་རེད་བ། སྐད་ཆ་བོད་སྐད་ནང་ལ་འདི་སླེབས་ཀྱི་འདུག་དེ་དུས་ང་ཚོ་I have to ལབ་ནས་བེད་སྤྱོད་བྱེད་དགོས་ཡོད་རེད། ད་དཔེར་ན་ཆ་བཞག་ན་A དེ་ནང་ལ་ག་རེ་ལབ་འདུག་པཱ་ལགས་དེ་གིས། This is my medicine. I have to take it four times a day. འདི་ངའི་གི་སྨན་ཡིན་ཟེར་བ། ང་འདི་ཉི་མ་ལ་ཐེངས་བཞི་I have to take it ཟ་དགོས་ཡོད། I have to ལབ་དེ་ང་ཚོ་གིས་ག་དུས་བེད་སྤྱོད་བྱེད་ཀྱི་ཡོད་ལབ་པ་རེད་ཅེ་ན། It is necessary for me to do it. I am obliged to do it. ང་འདི་ཡིན་གཅིག་བྱེད་དགོས་ཡོད་ལབ་ཀྱི་ཡོད་རེད་བ། ད་have to དང་has to ལབ་ནས་ད་ལྟ་བ་ནང་བྲིས་སྟངས་གཉིས་ཡོད་རེད་བ། གལ་སྲིད་བྱ་ཚིག་ཡང་ན་བྱེད་པ་པོ་ཅིག་ཡོད་རེད་བ། ལས་ཀ་བྱེད་མཁན་སུ་ཡིན་པ་ཡིན་ན་ཡང་འདི་I, we, you, they ཡིན་པ་ཡིན་ན་have ལབ་ནས་བྲིས་ཡ་བྱས། He, she, it ལབ་ནས་ཡིན་པ་ཡིན་ན་has. I have to, we have to, he has to, she has to. རེད་བ། ད་འདི་ནང་བྱས་ཟེར། I will be late for work tomorrow. I have to go to the dentist. རེད་བ། ང་སང་ཉིན་ལས་ཀ་ཕྱི་དྲགས་ས་རེད། ག་ཅི་ན་ན་ང་རང་གི་སོ་སྨན་པ་འགྲམ་འགྲོ་དགོས་ཡོད། Jill starts work at 7 o'clock, so she has to get up at 6. ར། ཇིལ་གྱི་ལས་ཀ་དེ་ཆུ་ཚོད་7པ་ལ་འགོ་བཙུགས་ཡོད་རེད། བྱས་ཙང་མོ་ཆུ་ཚོད་6པ་ལ་ཡར་ལངས་དགོས་ཡོད་རེད། ད་ལངས་དགོས། ལས་ཀ་གཅིག་གི་དོན་དག་ཡིན་གཅིག་བྱེད་དགོས་ཡོད་སྐྱོ་འགྲོ་ཞིག་འདུག་ར། You have to pass a test before you get a driving license. ར། མོ་ཊ་བཏང་ཡག་གི་ཤོག་གུ་ཡིག་ཆ་མ་རག་སྔོན་ལ་ཁྱེད་རང་གིས་དང་པོ་ཡིག་ཚད་ཅིག་བཏང་དགོས་ཡོད་རེད། ད་འདི་ང་ཚོ་present བྱུང་རན་ཡོད་པའི་གི་མ་འོངས་ཡིན་པ་ཡིན་ན་བྲིས་ཀྱི་འདུག་ར། ད་གལ་སྲིད་འདས་པ་ཡིན་ན་ག་འདྲ་བྲིས་དགོས་ཡོད་རེད། ད་འདས་པ་ནང་ལོགས་ལ་has དང་have ལ་རྙོག་དྲ་ཚ་བོ་ཡོད་མ་རེད། ག་རེ་ཡིན་པ་ཡིན་ན་ཡང་had to ལབ་ནས་བྲིས་ཡ་རེད། I was late for work yesterday. I had to go to the dentist. མདང་དགོང་ཁ་སང་ང་ལས་ཀ་ཕྱི་དྲགས་སོང་། ག་ཅི་ན་ན་ང་རང་གི་dentist འགྲམ་དུ་འགྲོ་དགོས་ཁེལ་སོང་། We had to walk home last night. There were no buses. ཁ་སང་སྤྱི་སྤྱོད་རླངས་འཁོར་ཅིག་མི་འདུག་བྱས་ཙང་ང་ཚོ་ནང་ལ་གོམ་པ་བརྒྱབ་ནས་འགྲོ་དགོས་ཁེལ་སོང་། ད་དྲི་བ་དྲིས་དུས་ག་རེ་ཆགས་ཀྱི་རེད་ལབ་ན། ད་ང་ཚོ་གི་helping verb do, does ལབ་ནས་ཡང་ན་past tense ནང་ཡིན་པ་ཡིན་ན་འདས་པ་ནང་ཡིན་ན་did ལབ་ནས་བྲིས་དགོས་ཡོད་རེད་ད། ད་བྲིས་སྟངས་ག་འདྲ་ལབ་ན། དང་པོ་have སླེབས་ས་ཅིག་ཡོད་རེད་བ། འདི་ལ་do བྲིས་ཡ་བྱས། has སླེབས་ས་དེ་ལ་does བྲིས་ཡ་བྱས། had ལབ་ནས་གོ་བ་སླེབས་པ་ཡིན་ན་འདས་ཚིག་ནང་ཡིན་པ་ཡིན་ན་ཨ་ནི་did ལབ་ནས་སླེབས་ཡ་བྱས། ཨ་ནི་ང་བྱེད་པ་པོ་སུ་ཡིན་པ་ཡིན་ན་ཡང་did ནང་ད་ཚང་མ་གཅིག་རང་རེད་བ། འདུག་བྱས་ཨ་ནི་have to, has to ག་རེ་ཡིན་པ་ཡིན་ན་ཡང་འདི་བྲིས་ཡ་རེད་ད། དཔེར་ན་ཆ་བཞག་ན། Do I have to drink milk ལབ་རྒྱུ་འགྲོ། ཡང་ན་did I ད་འདི་ནང་ལོགས་ལ་འདས་པ་ནང་ལོགས་ལ་had to བྲིས་ཡ་མ་རེད་ད་ར། have to ལབ་ནས་བྲིས་ཡ་བྱས། ཨ་ནི་ག་རེ་བྱེད་ཀྱི་ཡོད་པ་ཡིན་ན་ཡང་། ད་གལ་སྲིད་negative ནང་བྱེད་དགོས་ཐུག་མ་སོང་བྱེད་དགོས་མ་རེད་ལབ་ཡ་ཡིན་པ་ཡིན་ན་ག་རེ་ད་I, we, you, they ད་གིན་have ལབ་རྒྱུ་དེ་ལ་ག་རེ་རེད། ང་ཚོ་གི་don't ཨ་ནི་doesn't ཨ་ནི་have to ལབ་ནས་འདུག་སེ་སླེབས་ཀྱི་རེད་ད་ར། Do, doesn't, didn't ལབ་དེ་སྟོན་ཚར་ན་མཐའ་མ་དེ་ལ་has, have, had གི་རྙོག་དྲ་ཡོད་མ་རེད། ཚང་མ་ལ་have to རང་བྲིས་ཡ་རེད་ད། དེ་གཅིག་ཟིན་ན། What time do you have to go to dentist tomorrow? སང་ཉིན་ཆུ་ཚོད་ག་ཚོད་ལ་dentist འགྲམ་འགྲོ་དགོས་ཡོད། Does Jill have to work on Sunday? Jill does ལབ་ནས་སླེབས་ས་སོང་ར། རྗེས་མ་དེ་Jill གཅིག་ཚིག་ཡིན་པ་ཡིན་ན་ཡང་has to བྲིས་དགོས་ཡོད་མ་རེད་ལབ་སོང་ར། གཟའ་ཉི་མ་ལ་Jill ལས་ཀ་བྱེད་དགོས་ཡོད་རེད་པས། Why did they have to leave the party early? ཁོ་ཚོ་party འཛོམས་འཛོམས་དེ་གཡུག་ནས་མགྱོགས་པོ་འགྲོ་དགོས་ཡ་སྔ་པོ་འགྲོ་དགོས་ཡ་ག་རེ་ཆགས་རེད། ད་I don't have to ང་བྱེད་དགོས་ཡོད་མ་རེད་ལབ་ཀྱི་ཡོད་རེད། I'm not working tomorrow, so I don't have to get up early. སང་ཉིན་ང་ལས་ཀ་མེད། ཨ་ནི་ང་སྔ་པོ་ལངས་དགོས་ཡ་གང་མེད། Ian doesn't have to work very hard. He's got an easy job. ར། Ian ཅིག་ལས་ཀ་ལ་དཔེ་དཀའ་ལས་རྒྱག་དགོས་ཡ་གང་ཡོད་མ་རེད། ཁོའི་ལས་ཀ་དཔེ་ལས་སླ་པོ་ཡོད་རེད། We didn't have to wait very long for the bus. ང་ཚོ་སྤྱི་སྤྱོད་རླངས་འཁོར་དེ་དཔེ་རྒྱུན་རིང་པོ་ཆེད་དུ་སྒུག་དགོས་ཐུག་མ་སོང་། ད་འདི་རྗེས་མ་དེ་ག་ལ་དགོས་རེད་ལབ་ན། must དང་have to གཉིས་ཀ་གལ་སྲིད་ཁྱེད་རང་གིས་སོ་སོ་གི་opinion བསམ་ཚུལ་བཤད་ཀྱི་ཡོད་པ་ཡིན་ན་གཉིས་ཀ་ག་རེ་བྲིས་ན་ཡང་འགྲིག་གི་ཡོད་རེད་ད་ར། It's a fantastic film. You must see it or you have to see it. གལ་སྲིད་ཁྱེད་རང་གིས་སོ་སོ་གི་བསམ་ཚུལ་མེད་པ་བྱས་ནི་ཡིན་གཅིག་བྱེད་དགོས་ཡོད་རེད་ལབ་ཡ་ཡིན་པ་ཡིན་ན། ག་རེ་རེད། ང་ཚོས་ཀྱི་have to བེད་སྤྱོད་བྱས་རེད། must ལབ་ནས་བེད་སྤྱོད་བྱས་མ་རེད། སོ་སོ་opinion བསམ་ཚུལ་བཤད་ཀྱི་ཡོད་ན་must དང་have to ག་རེ་བེད་སྤྱོད་བྱས་ན་ཡང་འགྲིག་གི་ཡོད་རེད་ད། ལགས་སོ། ད་ང་ཚོ་exercise ལྟ་གི་ཡིན་ད། Complete the sentences, use have to ཡང་ན་has to ར། ང་ཚོ་གི་ད་གིན་I, we, you, they ལབ་ས་ལ་have to, he, she, it ཡང་ན་མི་གཅིག་གི་མིང་ཡིན་ན་has to། ད་ང་ཚོ་གི་འདི་གའི་བཞི་དེ་བེད་སྤྱོད་བྱས་རེད་ད། Do, read, speak, travel, wear ལབ་དེ་ཁོ་རང་ཚོ་གི་དེ་བྱས་ཚར་འདུག་ཨ་ར། ང་ཚོ་གཉིས་པ་ནས་ལྟ་གི་ཡིན་ད། At the end of the course, all the students ང་ཚོ་གི་སློབ་ཚན་འདི་ཚར་ཚར་བའི་ཉི་མ་མཐའ་མ་དེ་ལ་སློབ་ཕྲུག་ཚང་མ་ག་རེ་བྱེད་དགོས་ཡོད་རེད། Students ལབ་ནི་མང་ཚིག་ལས་སོ། བྱས་ཙང་have to། ད་འདི་ནང་ལོགས་ན་ག་རེ་ལབ་ག་ང་ཚོ་གི་do a test. Mary is studying literature. Mary literature རྩོམ་རིག་གི་སྐོར་ལ་སྦྱངས་བསྡད་ཤག She dash a lot of books. ད་she ལབ་ནི་ལས་སོ། བྱས་ཙང་has to འདི་ནང་ལོགས་ནས་ག་རེ་འགྲོ་ས་རེད། Read ལབ་འགྲོ་ས་རེད། Read a lot of books. ད་འདི་འདྲ་བོ་རྗེས་མ་གཉིས་དེ་ལྷན་རྒྱས་ཚོ་གི་སོ་སོ་ནང་ལ་ཡིན་ད། Next one ད། Complete the sentences, use have to ཡང་ན་had to ཡང་ན་past tense ཡང་ན་present tense བྲིས་ཡ་ད་ར། འདི་གའི་བཞི་བེད་སྤྱོད་བྱས་ནས་answer, buy, change, go, walk ཁོ་རང་ཚོའི་བྲིས་ཚར་འདུག་ངས་གཉིས་པ་གསུམ་པ་ལྷན་རྒྱས་ཚོ་པའི་བཞི་པ་ལྔ་པ་བྱས་ཡིན་ད། It's late. ཕྱི་པོ་ཆགས་ཤག I dash now. I ག་རེ་ལབ་གས། I མཉམ་དུ་have ལབ་ར། I have to go now. I'll see you tomorrow. སང་ཉིན་ཐུག་གོ། I went འདས་ཚིག་ཆགས་ཚར་སོང་ར། བྱས་ཙང་had to ལབ་ཡིན་པ་ར། I went to the supermarket after work yesterday. ཁ་སང་ང་ལས་ཀ་ཚར་ནས་ཁྲོམ་ལ་ཕྱིན་ཡིན། I had to ག་རེ་ལབ་གས། Buy ར། ད་འདི་འདས་ཚིག་བྲིས་དགོས་ཡོད་མ་རེད་ར། འདི་འདས་ཚིག་ཆགས་ཚར་ར། ཨ་ནི་next གཉིས་དེ་ལྷན་རྒྱས་ཚོ་གིས་སོ་སོ་བྱས་ཡིན་ད། ད་next ནང་ག་ལ་དོ། Complete the questions. Some are present and some are past. ཁ་ཤས་འདས་ཚིག་ཁ་ཤས་ད་ལྟ་བ་རེད། ད་འདི་ལ་ལྟ་གི་ལྟ་གི་ང་ཚོ་དྲི་བ་བཟོ་ཡ་རེད་ད། I have to get up early tomorrow. སང་ཉིན་ང་སྔ་པོ་ལངས་དགོས་ཡོད་ལབ་དེ་ལ། What time do you have to get up? ཁྱེད་རང་ཆུ་ཚོད་ག་ཚོད་ལངས་དགོས་ཡོད་ལབ་ནས་བཟོས་འདུག་ད་ངས་གཉིས་པ་གསུམ་པ་དེ་བཟོ་གི་ཡིན་ད། བཞི་པ་ལྔ་པ་ལྷན་རྒྱས་ཚོ་གི་ཡིན་ད། George had to wait a long time. Had to འདས་ཚིག་ནང་སླེབས་སོང་ར། How long? ད་ང་ཚོ་གི་དྲི་བ་བཟོ་དུས་do, does ཨ་ནི་did ལབ་ནས་བེད་སྤྱོད་བྱེད་དགོས་ཡོད་ར། How long did you ཡང་ན་George have to wait? གཉིས་པ། Liz has to go somewhere. Liz ཅིག་ལ་འགྲོ་དགོས་འདུག་ད་ལྟ་བ་སྐད་ཆ་འགྲོ་རེད་འདུག་ར། Where does she have to go? ག་པར་འགྲོ་དགོས་ཡོད་རེད། ད་next དེ་ལྟ་གི་ཡིན་ད། Write sentences with don't, doesn't, didn't have to. ད་འདི་ང་ཚོ་གི་འདས་ཚིག་ནང་ལོགས་ལ་བཟོ་དགོས་འདུག་ར། དང་པོ་དེ་ཁོ་རང་ཚོ་ཡི་བྱས་ཚར་འདུག་ར། Why are you going out? ག་རེ་བྱས་ནས་ཁྱེད་རང་འགྲོ་དགོས་ཡོད། You don't have to go out. ཁྱེད་རང་འགྲོ་དགོས་ཡོད་མ་རེད། ད་why is Anne waiting? Anne ག་རེ་བྱས་ནས་སྒུག་བསྡད་ཡོད་རེད། She, okay, she ད་ང་དྲུག་ར་ང་སྒུག་དགོས་ཡོད་མ་རེད་ལབ་དེ་ལབ་ར། She doesn't have to wait. ཆགས་སོང་ར། Why did you get up early? ད་ག་རེ་བྱས་ནས་སྔ་པོ་ལངས་ཡིན། ལངས་དགོས་ཡོད་མ་རེད་ལབ་སྐད་ཆ་དེ་ར། You ལབ་ན་don't. You don't have to get up early. དེ་འདྲ་འདྲ་བོ་ལྷན་རྒྱས་ཚོ་གི་བཞི་པ་ལྔ་པ་བྱས་ཡིན་ད། Next, which one is correct? ད་must དང་have to ནང་ལོགས་ནས་དེ་གའི་ནང་ག་གི་འགྲིག་འདུག་ད་གི་must དང་have to གཉིས་ཀ་ག་རེ་རེད། Opinion བསམ་ཚུལ་བཤད་དུས་བྲིས་ཆོག་གི་འདུག་ར། གལ་སྲིད་བསམ་ཚུལ་མེད་པ་ཡིན་ན་ཡིན་གཅིག་have to ལབ་ནས་བྲིས་དགོས་འདུག་ར། དང་པོ་དེ་ཁོ་རང་ཚོ་ཡི་བྱས་ཚར་འདུག་གཉིས་པ་དེ་ད་གི་གཉིས་པ་དེ་བྱས་ཚར་འདུག་ར། ངས་ཀྱི་གསུམ་པ་བཞི་པ་ལྔ་པ་བྱས་བྱས་ལྷན་རྒྱས་ཚོ་ཡི་དྲུག་པ་བདུན་པ་བྱེད་ཀྱི་ཡིན་ད། You can't park your car here for nothing. ཁྱེད་རང་གིས་ག་གོ་ཅིག་མིན་པའི་ཐོག་ནས་ཁྱེད་རང་གི་མོ་ཊ་དེ་དེ་ལ་བཞག་ཆོག་གི་ཡོད་མ་རེད། You have to pay ཡང་ན་you must pay. ད་འདི་ནང་ལོགས་ལ་have to pay ལབ་ན་ཡག་པ་འདྲ་ཅིག་འདུག་ར། འདི་སོ་སོ་གི་ད་བསམ་ཚུལ་འདྲ་ཅིག་བཤད་ཀྱི་ཡོད་ར། ཨ་ནི་འོ་དེ་གི་have to ལབ་ནས། Next. I didn't have any money with me last night. མདང་དགོང་ང་མཉམ་དུ་ལ་པེ་ཤག་ཅིག་མེད། So I must borrow རེད། ཡང་ན་I had to borrow. I had to ཡིན་པ་ར། Past tense རེད་དོ། I eat too much chocolate. I really must stop རེད། I really have to stop རེད། ད་སོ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 ་གང་བཤད་ཀྱི་ཡོད་ར། བྱས་ཙང་འདི་ནང་ལོགས་ལ་must དང་have to ག་རེ་བྲིས་ན་ཡང་འགྲིག་ས་རེད་ར། འདུག་སེ་འགྲོ་ཅིག་བྱས། ཨ་ནི་རྗེས་མ་དེ་ལྷན་རྒྱས་ཚོ་གིས་བྱས་བྱས། ད་འདི་མཐའ་མ་འདི་ང་ཚོ་གིས་ག་རེ་ལབ་ན་སོ་སོ་ག་རེ་བྱེད་ཀྱི་ཡོད། Every day ག་རེ་བྱེད་ཀྱི་ཡོད། I have to travel་10་miles every day. ཉི་མ་རྟག་པར་ང་མའིལ་10་10་འགྲོ་དགོས་ཡོད། ད་ང་ཡིན་པ་ཡིན་ན་every day ག་རེ་བྱེད་དགོས་ལབ་ན། I have to teach every day. ཨ་ནི་tomorrow I have to go to mandi tomorrow. དེ་འདྲ་འགྲོ། ཁ་སང་ག་རེ་བྱེད་དགོས་ཡོད་ལབ་བརྗོད་ར། འདི་འདུག་སེ་འགྲོ་བྱས་ནས་ང་ཚོ་གི་སློབ་ཚན་དང་པོ་འདི་འདུག་སེ་ཚར་བ་འགྲོ་ཅིག་ཡིན་ད། ཨོ་སོ་རི། སློབ་ཚན་དང་པོ་ཡིན་གྱི། སློབ་ཚན་34པ་འདི་འདུག་སེ་འགྲོ་ཅིག་བྱས། ད་སློབ་ཚན་35པ་འདི་འགྲོ་གི་ཡིན་ད། དང་པོ་ངེད་ཀྱི་འདི་clear གཙང་མ་ཅིག་བཟོ་ཡ་བྱས། ལགས་སོ། ད་སློབ་ཚན་35་པ་དེ་ནང་ལོགས་ལ་ག་རེ་ལབ་ཀྱི་ཡོད་རེད་ལབ་པ་རེད་ཅེ་ན། Would you like? I would like ལབ་དེ་ག་འདྲས་བེད་སྤྱོད་བྱེད་དགོས་ཡོད་རེད། ཁྱེད་རང་ལ་དགོས་ཡོད་པས་ལབ་ཀྱི་ཡོད་རེད་བ། ང་ལ་ཅིག་དགོས་ཡོད་ལབ་དེ་ཡ་རབས་པོ་ཐོག་ནས་སྐད་ཆ་དྲི་སྟངས་ག་འདྲས་རེད་ལབ་ཀྱི་ཡོད་རེད་བ། དེ་རི་མོ་དེ་ལ་ལྟ་བ་རེད་ཅེ་ན་ཁོས་ག་ལབ་ཀྱི་འདུག Would you like a chocolate? ཁྱེད་རང་ལ་ཅོག་ལེཊ་དགོས་ལབ་དུས། Yes, please. དགོས་ལབ་སོང་བ་ར། དེ་འདྲས་འགྲོ། Would you like ལབ་ན། Do you want དགོས་ལབ་དེ་རང་རེད། Okay. Would you like some coffee? Coffee དགོས། No, thank you. Would you like a chocolate? Yes, please. What would you like? Tea or coffee? ག་རེ་དགོས། ཇ་དགོས། ཀོ་ཧྥི་དགོས་ལབ་ཀྱི་ཡོད་རེད་བ། འདུག་སེ་བྱས། Would you like ལབ་དེ་ཡང་ང་ཚོ་གི་དང་པོ་གཅིག་ག་རེ་འདུག་དགོས་ལབ་དེ་ལ་བེད་སྤྱོད་བྱེད་ཀྱི་ཡོད་རེད། གཉིས་པ། To invite somebody གཅིག་ལ་སྐད་བཏང་ཡ་ཅིག་ཡོད་རེད་བ། འདི་ལ་ཡང་ང་ཚོ་གི་བེད་སྤྱོད་བྱེད་ཀྱི་ཡོད་རེད། Would you like to go for a walk? གོམ་པ་རྒྱག་ག་འགྲོ་གས། ཨ་ནི། Would you like to have dinner with us on Sunday? གཟའ་ཉི་མ་ང་ཚོ་མཉམ་དུ་ལ་ཁ་ལག་ཟ་ག་ཡ་ལབ། དགོང་དག་ཁ་ལག་ཟ་ག་ཡ་ལབ་རྒྱུ་རོ། འདུག་སེ་བྱས། ད། I would like ལབ་དེ་ག་རེ་རེད། ཡ་རབས་པོ་གི་ཐོག་ནས་འོ་ང་བྱེད་ཀྱི་ཡིན་ལབ་ཡོད་རྒྱུ་ཅིག་ཡོད་རེད་བ། I am thirsty. I would like a drink. ང་ཁ་སྐོམ་གྱི་འདུག་ཨ་ནི་ང་ཆུ་ཅིག་འཐུང་གི་ཡིན་ལབ་ཅིག་ཡོད་རེད་བ། དེ་འདྲའི་འདྲ་བོ་ཅིག་རེད་ད། C དེ་ནང་ལོགས་ལ་ད་དེ་དཔེ་ལས་སླ་བོ་རེད་བ། Would you like? Do you like? འདི་གཉིས་ཀྱི་ཁྱད་པར་ཕྱེ་སྟངས་འདྲ་བོ་ཞིག་བྱས། Would you like ལབ་དུས། I would like ལབ་ནས་ཨན་སར་བྱས་བྱས། Do you like ལབ་ན། I like ལབ་ནས་ཨན་སར་བྱེད་སྟངས་དེ་འདྲ་རེད་ད། དཔེར་ཆ་བཞག་ན། Would you like some tea? ལབ་དུས། Do you want some tea? Do you like tea ལབ་ན། ཁྱེད་རང་ཊི་དགའ་བོ་ཡོད་པས་ལབ་ཀྱི་ཡོད་རེད། ཁྱེད་རང་ཅིག་ཡོད་པས་མེད་པས་ལབ་དུས་ང་ཚོ་གི། Do you like? ཁྱེད་རང་དགོས་ཡོད་པས་ལབ་དུས། Would you like? འདི་རང་ཆགས་བསྡད་ཡོད་རེད་བ། Would you like to go to the cinema tonight? དེ་རིང་ངའི་མཉམ་དུ་ལྟད་མོ་ལྟ་ག་འགྲོ་གས། Yes, I would love to. འོ་ང་འགྲོ་གི་ཡིན། I would like an orange, please. ང་ཨོ་རེན་ཇི་ཅིག་ཚ་ལུ་མ་ཅིག་ཡོད་བྱུང་ན་དགའ་ས་རེད། What would you like to do next weekend? རྗེས་མ་གཟའ་མཇུག་དེ་ཁྱེད་རང་ག་རེ་བྱེད་འདོད་ཡོད། Okay. Do you like to go to the cinema? ཁྱེད་རང་ནམ་རྒྱུན་ནས་ལྟད་མོ་ལྟ་ག་འགྲོ་ཡ་དགའ་བོ་ཡོད། Yes, I go to cinema a lot. འོ་ང་ལྟད་མོ་ལྟ་ག་དཔེ་མང་པོ་འགྲོ་གི་ཡོད། I like oranges. ང་ཚ་ལུ་མ་དགའ་བོ་ཡོད། སྤྱིར་བཏང་སྐད་ཆ་འདྲ་བོ་ཞིག་ཆགས་སོང་བ་ར། What do you like to do at weekends? གཟའ་མཇུག་ཁྱེད་རང་ག་རེ་བྱེད་ཡ་དགའ་པོ་ཡོད་ལབ་རྒྱུ་འགྲོ། འདུག་སེ་བྱས། ད་ང་ཚོ་སྦྱོང་ཚན་དེ་གའི་བྱེད་ཀྱི་ཡིན་ད། དང་པོ། What are the people in the picture saying? Use would you like ལབ་ནས་བེད་སྤྱོད་བྱས་ནས་མི་དེ་ཚོ་ག་རེ་ལབ་ཀྱི་འདུག་དང་པོ། Would you like a chocolate ལབ་སོང་བ་ར། གཉིས་པ་དེ་ཨེ་པལ། ད་ང་ཚོ་གི་བྲིས་ཀྱི་ཡིན་ད། Would you like an apple? གསུམ་པ་དེ་ལ་ཁོ་ཀོ་ཧྥི་རེད་འདུག་ར། ཀོ་ཧྥི་མཉམ་དུ་a coffee ལབ་ནས་སླེབས་ཀྱི་མ་རེད་ར། Some coffee ཡང་ན་a cup of coffee ཡང་ད་བྲིས་ཀྱི་ཡིན་ད། Would you like some coffee? ད་ཅིས་རེད་འདུག་ར། Would you like some cheese? དེ་འདྲ་འདྲ་བོ་བཞི་པ་ལྔ་པ། སོ་རི། ལྔ་པ་དྲུག་པ་ལྷན་རྒྱས་ཚོ་གིས་བྱས་ཡིན་ད། ནེག་སི་ཊི་ག་རེ་ལབ་འདུག What do you say to Sue in these situations? Use would you like ར། ད་སུ་སུ་གི་སུ་ལབ་ཀྱི་ཡོད་རེད་ད་ར། ཁོང་ཚོ་གི་དྲི་བ་ནང་སྤྲད་ཤེར། འདི་ན་ང་ཚོ་གི་སྐད་ཆ་དྲི་དགོས་ཡ་འདྲ་བོ་ཅིག་རེད་ད། དང་པོ་དེ་ཁོང་ཚོ་ག་རེ་ལབ་འདུག You want to go to the cinema tonight? Perhaps Sue will go with you. ད་སུ་ལ་ངའི་མཉམ་དུ་སི་ནི་མ་ལྟ་ག་འགྲོ་ག་ལབ་དུས་ངས་ག་འདྲ་ལབ་ཀྱི་རེད། Would you like to go to the cinema tonight? ཁྱེད་རང་ངའི་མཉམ་དུ་ལྟད་མོ་ལྟ་ག་འགྲོ་ག་ལབ་ཀྱི་ཡོད་རེད་བ། འདུག་སེ་བྱས། གཉིས་པ་དེ་ལ། You want to play tennis tomorrow? Perhaps Sue will play too. Play ལབ་རྩེད་མོ་རྩེ། སུ་ལ་ད་རྩེད་མོ་རྩེ་ག་ལབ་རེད་བ། སང་ཉིན་ཊེ་ནིས་རྩེ་ག་ལབ་རེད་ད། Would you like to play tennis tomorrow? ལབ་ནས་བྲིས་ཡ་བྱས། ཨ་ནི་question mark. Next, you have an extra ticket for a concert next weekend, next week. རྗེས་མ་གཟའ་འཁོར་འདི་ཆེད་དུ་ལ་ཁྱེད་རང་ལ་ལྟད་མོ་ལྟ་ཡ་གི་ཊི་ཀེ་ཊི་འཛིན་བྱང་ཐེབས་པ་ཅིག་ཡོད་རེད། Perhaps Sue will go. སུ་ལ་འགྲོ་ག་ལབ་རེད་བ། Would you, okay, ད་ངེད་ཀྱི་གསུམ་པ་དེ་ཆགས་སོང་རེད། གསུམ་པ་དང་ལྔ་པ་ལྷན་རྒྱས་ཚོ་གིས་བྱས་ཡིན་ད། Would you like to go to a concert next week? རྗེས་མ་བདུན་ཕྲག་འདི་ནང་ལ་ཀོན་སར་ཅིག་ལ་འགྲོ་གས། འདུག་སེ་བྱས། Next དེ། Which one is correct? ད་འདི་ནང་ལོགས་ནས་ཨོབ་ཤན་སྤྲད་ཡོད་རེད། འགྲིག་པ་དེ་ག་རེ་རེད། དང་པོ་དེ་ཁོ་རང་ཚོ་གིས་བྱས་བཞག་འདུག་ར། གཉིས་པ་དེ་བྱེད་ཀྱི་ཡིན་ད་ངས། Do you like or would you like banana? Yes, I love them. ང་དཔེ་དགའ་པོ་ཡོད་ལབ་དུས་ཙམ་པོ་ལ་དྲི་བ་དེ་ག་རེ་ཡིན་གྱི་རེད། Do you like དེ་འགྲིག་པ་བྱས། Do you like or would you like an ice cream? No, thank you. ཡ་རབས་པོ་བྱས་ནས་མིན་ལབ་དུས་ཙམ་པོ་ལ་ would you like ལབ་ན་འགྲིག་པ་འདྲ་བོ་ཅིག་འདུག་ར། བཞི་པ་དེ་ལ། What do you like or would you like to drink? What would you like to drink? ར། A glass of water, please. ང་ཆུ་གི་ལ་སི་གང་བྱུང་ན་འགྲིག་ས་རེད་ལབ་དུས། What would you like to drink? ལབ་ན་ཡག་ས་རེད་ར། Do you like or would you like to go out for a walk? Not now, perhaps later. ཨ་ནི་ཁྱེད་རང་གོམ་པ་རྒྱག་ག་འགྲོ་གི་ལབ་དུས། Would you like ལབ་ན་ཡག་ས་རེད་ར། ཨ་ནི་I དྲུག་པ་དེ་རེད་ད། I like, I would like tomatoes, but I don't eat them very often. ང་ཊོ་མེ་ཊོ་དགའ་བོ་ཡོད་ཟེར་ནས་ང་མང་པོ་ཟ་གི་མེད་ལབ་དུས། I like ལབ་ན་ཡག་ས་རེད་ར། འདུག་སེ་བྱས། བདུན་པ་དེ་ད། What time do you like or would you like to have dinner this evening? ཆུ་ཚོད་ག་ཚོད་ཁྱེད་རང་དགོང་དག་ཁ་ལག་ཟ་ག་འགྲོ་ཡ་འདོད་པ་བྱུང་ས་རེད་ལབ་དུས། What time would you like to have dinner this evening? ལབ་ན་ཡག་ས་རེད་ར། བརྒྱད་པ་དགུ་པ་10་པ་ལྷན་རྒྱས་ཚོ་གི་ནང་ལས་བྱས་བྱས། ཨ་ནི་འདུག་སེ་མཉམ་དུ་ང་ཚོ་ཚར་བ་ཡིན།